སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། དེ་རིང་བོད་རྒྱལ་ལོ་2143 བོད་ཟླ་8པའི་ཚེས་པ་27དང་། ཕྱི་ལོ་2016ཟླ་བ་10པའི་ཚེས་27གཟའ་ཕུར་བུའི་ཉིན་གྱི་ལས་རིམ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། ཨ་མི་རི་ཀའི་འོས་བསྡུའི་ཉིན་མོ་སླེབས་པར་ཉིན་གྲངས་10ཙམ་ལས་ལྷག་མེད་པའི་སྐབས་འདིར། མི་མང་གི་བསམ་ཚུལ་བསྡུ་རུབ་བྱས་པར་གཞིགས་ན། སྲིད་འཛིན་འོས་མི་གཉིས་ནས་ལྕམ་ཧི་ལ་རི་ལ་མངའ་སྡེ་གལ་ཆེན་ཁག་ནས་རྒྱབ་སྐྱོར་མཐོ་བ་ཐོབ་ཀྱི་ཡོད་འདུག་ཉེ་ཆར་སྲིད་འཛིན་གྱི་འོས་མི་གཉིས་ཀྱིས་མངའ་སྡེ་ཕ་ལོ་རི་ཌ་རུ་འོས་བསྡུའི་དྲིལ་བསྒྲགས་གནང་ཡོད། ཡང་གཟའ་ལྷག་པའི་ཉིན་སྐུ་ཞབས་ཊམ་གྱིས་བར་མཚམས་ཁྱུག་ཙམ་བཞག་སྟེ། ཁོང་གི་ཚོང་ལས་ཁང་གི་རྒྱལ་ས་ཝ་ཤིང་ཊོན་གྱི་སྦྲག་ཁང་རྙིང་པའི་ཁང་པ་དེ་རྒྱས་སྤྲོས་ཅན་གྱི་མགྲོན་ཁང་དུ་བསྒྱུར་བའི་རྟེན་འབྲེལ་མཛད་སྒོ་ཚོགས་ཡོད་པ་རེད། ལོ་རྒྱུས་ལྡན་པའི་ཁང་པ་དེའི་ནང་རྒྱལ་སར་ཚོང་ལས་ཀྱི་ལས་གཞི་འདི་གཉེར་བ་དེ། ཁོང་སྲིད་འཛིན་ཆགས་པའི་སྐབས་གྲུབ་འབྲས་སྟོན་ཐུབ་པའི་དཔེ་མཚོན་བཟང་པོ་ཞིག་ཡིན་ཞེས་གསུངས་འདུག། It also shows how to work with our government. མགྲོན་ཁང་དབུ་འབྱེད་ལ་ཆུ་ཚོད་1ཙམ་དུས་ཚོད་བཏང་བའི་རྗེས་སུ་མངའ་སྡེ་ཁག་ཅིག་ཏུ་དྲིལ་བསྒྲགས་སྤེལ་ཆེད་བསྐོས་ཡོད་པ་རེད། དེའི་རིང་ལྕམ་ཧི་ལ་རི་ཡིས་འོས་བསྡུའི་རྒྱལ་ཕམ་ལ་ཁྱད་པར་ཆེན་པོ་བཟོ་ཐུབ་པའི་མངའ་སྡེ་ཁག་ཏུ་ཕེབས་འདུག་དེང་སང་ཨ་རིའི་མངའ་སྡེ་37གྱི་ནང་འོས་བསྡུ་སྔོན་ཚུད་ནས་བྱེད་བཞིན་ཡོད་པས། དངོས་སུ་འོས་བླུག་སར་འགྲོ་རྒྱུ་ཡང་ན་སྦྲག་ཐོག་ནས་འོས་འཕེན་རྒྱུའི་གདམ་ག་ཡོད་ལ། མི་མང་ས་ཡ་12དང་ཕྱེད་ཀ་ལྷག་གིས་འོས་ཤོག་འཕེན་ཟིན་པ་དང་། ཕྱི་ཟླ་11པའི་ཚེས་8འོས་བསྡུའི་ཉིན་མོའི་སྔོན་ལ། འོས་འཕེན་པ་བརྒྱ་ཆ་40ལྷག་གིས་འོས་ཤོག་འཕེན་གྱི་ཡོད་པ་ཨེ་པི་གསར་ཁང་གིས་ཚོད་དཔག་བྱས་འདུག། We will have a victory on November the 8th. ཨི་རག་གི་གྲོང་ཁྱེར་མུ་སུལ་གྱི་ཤར་ཕྱོགས་ལ་ཨི་རག་གི་དམིགས་བསལ་དམག་དཔུང་གིས་ལས་དོན་བསྒྲུབས་ཡོད་པ་དང་། ཕྱོགས་མཚམས་གཞན་དུ་ཡོད་པའི་དཔུང་སྡེ་ཁག་གིས་གྲོང་ཁྱེར་དེ་མཐའ་བསྐོར་རྒྱུར་མདུན་སྐྱོད་བྱེད་རྒྱུར་བསྡད་ཡོད་པ་རེད། ཉེ་ཆར་ཨི་རག་གི་དམག་དཔུང་གིས་གྲོང་ཁྱེར་དེ་ནས་རྒྱང་ཐག་ཀི་ལོ་མི་ཊར་40འི་བར་ཐག་ལ་ཆགས་པའི་གྲོང་ཁྱེར་ཞིག་ཏུ་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་པར་དམག་བརྒྱབ་ཡོད་པ་དང་། ད་ལྟའི་ཆར་ཕར་རྒོལ་བྱེད་རྒྱུའི་འཆར་གཞི་བཏིང་བ་ལྟར་ལས་དོན་སྒྲུབ་ཀྱི་ཡོད་པ་རེད། རྒྱལ་སྤྱིའི་གནས་སྤོ་ཚོགས་པས་བཤད་པ་ལྟར་ན། གྲོང་ཁྱེར་མུ་སུལ་བསྐྱར་ལེན་གྱི་དམག་འཐབ་འགོ་བཙུགས་པ་ནས་བཟུང་། མི་10000ལྷག་རང་ཁྱིམ་བཞག་སྟེ་གནས་ངེས་མེད་ཆགས་འདུག་གཟའ་ལྷག་པའི་ཉིན་ཨི་རག་གི་གནས་སྤོ་ལྷན་ཁང་གིས་གནས་ངེས་མེད་གྱུར་བའི་མི་འབོར་འཕར་བཞིན་ཡོད་ཟེར་བ་དང་། གཟའ་མིག་དམར་བར་མི་3000ལྷག་བྲོས་བྱོལ་དུ་ཕྱིན་པ་རེད་ཅེས་བརྗོད་འདུག་དེ་ནས་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པ་ནས་གྲྭ་པ་གཉིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་གྱུར་ཡོད་པར་བརྟེན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བློ་འཚབ་བསྟན་འདུག་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པ་ནས་ཟླ་བ་2ལྷག་ཙམ་གྱི་སྔོན་ལ་གྲྭ་གྲགས་པ་དང་བློ་བཟང་ཤེས་རབ་ཞུ་བ་གཉིས་ཤག་ཏུ་བསྡད་པའི་སྐབས། གློ་བུར་དུ་ཉེན་རྟོག་པ་ཡོང་སྟེ་རྒྱུ་མཚན་གསལ་བཤད་མེད་པར་བཙན་ཁྲིད་བྱས་འདུག་ད་དུང་ཤག་རོགས་ཤིག་ལ་སྡིགས་ར་བསྐུལ་བ་དང་ཉེས་རྡུང་བཏང་ཡོད་རེད་ཅེས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། གྲགས་པ་ལགས་རང་ལོ་39ཡིན་པ། དགོན་པའི་གཉེར་པ་ཡིན་པ་དང་། གྲྭ་བློ་བཟང་ཤེས་རབ་ལགས་རང་ལོ་35དང་དགོན་པའི་ལས་སྣེ་ཞིག་འཁྱེར་གྱི་ཡོད་འདུག་ཁོང་གཉིས་ཀྱི་ནང་མི་ཚོས་རྩད་གཅོད་ཇི་ལྟར་བྱས་ཀྱང་ཁོང་གཉིས་གང་དུ་ཡོད་མེད་དང་གནས་སྟངས་ཅི་འདྲའི་འོག་ཡོད་པ་ཤེས་ཐུབ་མེད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་ཁོང་གཉིས་བཙན་ཁྲིད་བྱས་པ་དེ་ཐང་སྐོར་གྲོང་རྡལ་དུ་དུད་ཁྱིམ་20ལྷག་གི་ས་ཆ་བཙན་འཕྲོག་བྱས་ཏེ་མི་མང་ལ་དཀའ་ངལ་འཕྲད་པར་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་མཉམ་སྤྱོད་བྱས་པའི་རྐྱེན་གྱིས་ཡིན་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་འདུག། བཙན་བྱོལ་བོད་སྐད་གསར་ལམ་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་བོད་མི་སུད་ཚོང་བའི་ཁྲོམ་ས་གཏོར་བཤིག་སོང་བའི་དཀའ་ངལ་དེ་སེལ་ཚར་བ་རེད་འདུག། བདུན་ཕྲག་གཅིག་ཙམ་གྱི་སྔོན་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཧ་རི་ཡ་ནའི་བྷ་ཧ་དུར་ག་ས་གནས་སུ་ཡུལ་མི་ཚོང་པ་ཁག་ཅིག་གིས་བོད་པའི་ཁྲོམ་ར་གཏོར་བཤིག་བཏང་པའི་གནས་ཚུལ་དེ་གསར་ལམ་ཁག་ཏུ་ཐོན་པ་རེད། དེའི་ཐད་བོད་ཀྱི་དུས་བབ་ལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གི་དྲུང་ཆེ་ལས་ཚབ་འཆི་མེད་རིག་འཛིན་ལགས་ཀྱིས་བྷ་ཧ་དུར་ག་བོད་མིའི་ཁྲོམ་ས་དེ་བཙུགས་ནས་ལོ་8ཙམ་འགྲོ་བཞིན་པ་དང་། ཉེ་ཆར་ཡུལ་མིའི་ཚོང་པ་ཁག་ཅིག་གིས་ཁྲོམ་ར་གཏོར་བར་བརྟེན་ས་གནས་སུ་སྒྲིག་འཛུགས་ཀྱི་མི་སྣ་ཆེད་གཏོང་གིས་དཀའ་ངལ་དངོས་ལ་རྒྱུས་ལོན་བྱས་ཏེ་དཀའ་ངལ་སེལ་ཐུབ་ཡོད་པ་མ་ཟད། མ་འོངས་པར་དཀའ་ངལ་དེ་རིགས་སྔོན་འགོག་བྱེད་ཆེད་ཡིག་ཆ་ཡང་བཟོས་ཡོད་རེད་ཅེས་གསུངས་འདུག། བོད་མི་སུད་ཚོང་བའི་ལོ་རེའི་ཡོང་འབབ་ཀྱི་འཚོ་རྟེན་ལ་གནོད་སྐྱོན་བྱུང་བར་བརྟེན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་ཁག་ཅིག་ཉེ་ཆར་ས་གནས་སུ་བསྐྱོད་དེ་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་འདུག། ང་ཚོའི་གནས་ཚུལ་མཐའ་མ་དེ་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་པར་མཇལ་འཕྲད་གནང་འདུག། གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་10པའི་ཚེས་21ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སེ་ར་སི་ཝོལ་དང་སྐུ་ཚབ་དོན་གཅོད་གསར་པ་སྤེན་པ་ཚེ་རིང་ལགས་གཉིས་མཇལ་འཕྲད་གནང་འདུག། དམིགས་བསལ་འབྲེལ་མཐུད་པས་བོད་མི་མང་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ཨ་རིའི་སྐུ་ཚབ་དོན་གཅོད་གསར་པར་བསྐོ་གཞག་གནང་བར་འཚམས་འདྲི་གནང་ཞིང་། ཁོང་རྣམ་གཉིས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་། དམིགས་བསལ་བོད་རྒྱ་འབྲེལ་མོལ་སྐོར། ཕྱི་ལོ་2017ནང་གོང་ས་མཆོག་གི་ཨ་རིའི་ཆིབས་བསྒྱུར་སྐོར་གྲོས་བསྡུར་གནང་འདུག། ད་དུང་བོད་དོན་ཐོག་མུ་མཐུད་ཨ་རིའི་གཞུང་ གཞུང་གི་རྒྱབ་སྐྱོར་ཐོབ་ཐབས་ཙམ་མ་ཟད། ཨ་རི་རྒྱལ་ཡོངས་འོས་བསྡུ་ཚར་བའི་རྗེས་སུ་གཞུང་གསར་པས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་ཆེད་བོད་མིའི་ཕྱོགས་ནས་ཨ་རི་གཞུང་དང་འབྲེལ་ལམ་སྤེལ་ཕྱོགས་སྐོར་གྲོས་བསྡུར་གནང་འདུག། སྐུ་ཚབ་དོན་གཅོད་ཀྱིས་༧གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་དང་། ཨ་རི་གཞུང་སྔ་རྗེས་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་ད་བར་བོད་དོན་ཐོག་ལྷག་བསམ་ཆེན་པོས་རྒྱབ་སྐྱོར་དང་མཐུན་འགྱུར་གནང་དང་གནང་མུས་ལ་བཀའ་དྲིན་ཆེ་ཞེས་ཞུས་འདུག། མཚམས་འདི་ནས་དེ་རིང་གི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།